ངོ་མཚར་ཆེའོ། ད་ག་མ་ཟིག་ཡིན་ན་རེད་དེ་དེ་ཁུ་ཁ་ཉལ་སྲིད་རྒྱུ་འདི་ཡི་ཉལ་ཚིག་གི་ནང་ལ་ཁོ་རིམ་པ་མང་པོ་ཟིག་ཡོང་གི་འདུག་བ། རེད་རེད། ཚང་ཚང་མ་འོ་ཁོ་ཉལ་ཚིག་གི་ནང་དུ་ད་བ་ཁ་ཅིག་བཅག་གོ་དེ་བསམ་ནས། ང་སྔོན་མ་ལོ་ས་རུ་ལོ་གཞོན་གཞོན་འདི་ད་ཚོ་རྒྱ་གི་ད་སོང་ཙ་ཚོ་དང་པི་ཀོན་ལི་ཀོན་དང་དེ་སྐོར་པ། རེད། སྤྲོ་སྣང་ལྡན་པ་དང་སྐྱོ་སྣང་ལྡན་པ། རེད། དེའི་ནང་དུ་སོང་ཙ་ལས་ང་དེ་པི་ཀོན་གི་ཁོངས་སུ་གཏོགས་ནི་གཏོང་གི་རེད། རེད། ད་དེང་སང་ང་ཚོ་ལི་ཀོན་ཁོངས་སུ། རེད། སྤྲོ་སྣང་རིང་ལུགས་པ། རེད། ད་སྤྲོ་སྣང་རིང་ལུགས་པ་གི་ལོག་སོང་ཟེར་ནས་ཡང་རང་རང་ང་སོང་ཙ་ལས་འོ་གི་ཤོང་ངུས་གཅིག་ག་མེད་ནས་ང་དུ་ནང་གཏོང་ས་ར་མ་རེད། རེད། གཏོང་ས་མ་རེད་ར། ད་ངས་ཆི་བསམ་གོ་ནི་རེད་ཟེར་སོང་ན། ད་འུ་ཚོ་དེང་སང་གི་རྩོམ་པ་པོ་ཡིན་ན་རེད། ཨ་ཆུ་སྤྱི་ཚོགས་ཐོག་གི་མྱི་མང་ཆེ་དེ་སོང་ཙ་ལས་མྱི་མང་གི་ད་ཨ་ཆུ་གཅིག་མ་གཉིས་མ་ད་ཨ་ཆུ་ལོང་འདུག་ད་འུ་རེད། དུ་མོ་གི་ད་འུ་ཁོ་ཅང་ལྡོག་ཕྱོགས་རིང་ལུགས་པ་ཟེར་ན་སྐྱོ་སྣང་རིང་ལུགས་པ་ཟེར་ན་ཁོ་དུ་མོ་ཡོང་གི་འདུག་བ། རེད། ངས་རྒྱལ་བ་རིན་པོ་ཆེ་གི་གསུང་དེ་ཉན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 ་ནས་སོ་སོ། རྒྱལ་བ་རིན་པོ་ཆེ་གི་འོག་གི་ས་59གི་ཨ་ཆུ་ཧར་སྡུག་ཐུག་དུས་ནི་སྐབས་ཁོ་རེ་སོང་ད་ལེ། དོ་ཟུ་མེད། ཨ་ཆུ་མི་རིགས་འདི་སོང་ད་ལེ་འོག་གི་ལོ་རྒྱུས་ཐོག་ན་འདི་སོང་སྙན་གྲགས་ཡོད་ནི་མི་རིགས་ཟིག་ཡིན། རེད། འདི་ཅང་མ་ནི་ཟིག་མེད། འདི་འཇོན་ཐང་ཡོད་ནི། མདུན་ལམ་གསར་གཏོད་ཡོད་རྒྱུ་གི་དུ་མོ་སྤོབས་པ་ཡོད་ནི། རེད། ཨོ་དུ་མོ་མི་རིགས་ཟིག་ཡིན། རེད། རྒྱལ་བ་རིན་པོ་ཆེ་གི་ད་འདས་པའི་ལོ་60ཐམ་པ་རེད་བ། ད་དུང་དུ་མ་རེད་མོ། རེད། རྒྱལ་བ་རིན་པོ་ཆེ་གི་ལི་ཌར་ཤིབ་འདི་གི་ད། སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་བཀའ་བློན་སྦུག་གི་ཐུགས་ཁ་ལས་བཟོ་བ་ཟེར་རྒྱུ་དེའི་ནང་ད་ཁོ་རྒྱལ་བ་རིན་པོ་ཆེ་ཚང་གི་དབུ་ཁྲིད་ཀྱི་དེའི་ནུས་པ་དེ་ལ་ད་ཁོས་རྒྱ་ལོ་དོན་གྲུབ་ཚང་གི་གདེང་འཇོག་ཟེར་ཆོག་གི་ཡ། རེད། དེ་ཆི་ཟེར་བ་ཁོ་ནི། འོ་ཁོ་རྒྱལ་བ་རིན་པོ་ཆེ་ཚང་གི་དབུ་ཁྲིད་ནང་ནས་སྐྱབས་བཙན་བྱོལ་གྱི་སྒྲིག་འཛུགས་འདི་མཚམས་མཚམས་ལ་བསམ་བློ་བཏང་ན་འདི་འོ་ཁོ་གཟི་བརྗིད་ལྟ་བུ། རེད། འོ་ཁོ་མི་ར་ཁལ་ལྟ་བུ་ཡོང་གི་རེད། རེད། དེ་ངོ་མ་རེད་ད། རེད། ཤིན་ཟིན་ནི། འདི་མོ་གི་འོ་ཁོ་སྒྲིག་འཛུགས་འདི་མོ་ཆེ་ཟིག་རེད། འདི་མོ་སྒྲིག་འཛུགས་ཆེ་ཟིག་འདི་མོ་འོ་ཁོ་སྒྲིག་འཛུགས་སོང་དེ་ལ་མགོ་མཇུག་ཡོད་ནི། སྒྲིག་འཛུགས་མ་ལག་ཆ་ཚང་ཚང་། ཨ་ཚོ་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁོངས་ནང་ད་ཁར་སང་དེ་རིང་ནུབ་ཡོ་རོབ་ཀྱི་རྒྱལ་ཁབ་འདི་ཚོ་རང་ད་ཁར་སང་དེ་རིང་ང་སྐོར་ར་རྒྱག་འགྱོ་གི་རེད། རེད། འོ་ད་འདི་ཚོ་ཚང་མ་གི་ནང་ང་བོད་པ་འདི་མོ་མང་ཡོད་ནོ། བོད་པ་ཟེར་རུ་པ་སོང་མི་རིགས་གཞན་ན་བལྟས་ན་ད་ཡིག་ཆ་རག་རྒྱུ་རྩ་ནོ། ལ་སོགས་པ་གི་འོག་གི་དོན་དག་ཡོངས་རྫོགས་སུ་རྒྱལ་བ་རིན་པོ་ཆེ་གི་ཇུས་འགོད་དེ་ལ་ཐད་ཀར་འབྲེལ་དོན་ནི་དེ་མོ་ཟིག་རེད་དོ། རེད། ཅི་ལ་འདྲ་བོ་ཡོད་ཟེར་ནས་དེ་མོ་སྐད་ཆ་བཤད་རྒྱུ། རེད། དེ་རུ་གི་དེ་རང་གི་དང་ད་ཆེ་བ་དེ་ཞིག་མོ་མོ་ཏོག་རྩ་ལི་གོ་ཀ་ད་དུ་གོ་ཟིན་ན་མི་ཤེས་ར་ད། ད་གང་ལྟར་བྱས་ན་རང་གི་ད་འདི་རྒྱབ་མདུན་སོང་ད་ལས་ད་ཅིག་རང་གི་ངང་ངམ་ཤུགས་ཀྱིས། ཨ་ཤི་ག་རེད། ཅིག་བཙན་པོ་ལས་ཨ་ཤི་མི་ཤི་ར། ཨ་འཇོན་མི་འཇོན་ར་དང་བའི་ཅི་དང་ས་ཡིན་མ་ར་ཁུ་ཁ་ངང་ངམ་ཤུགས་ཀྱིས་ར་ཁུ་ཁ་ཅིག་རང་བཞིན་གྱི་ཡོང་སྒོ་ནི་མཐོང་ཟེར་རེད། རེད། ད་ཡ་གྱི་ཟིན་ན་ཚང་ཚང་ལ་མ་མི་འཇོ་ཐོག་གོ། རེད། ཅི་ད་དེ་རང་མོ་མོ་ཏོག་ཞིག་ཆེ་གོ་ད་གར་དང་ང་འདི་ཁོ་འདི་ན་གར་དང་མོ་མོ་གསུམ་དྲུག་མོ་མོ་བདུན་ཡོད་གི། རྒྱུན་དུ་ད་ངའི་ལས་ན་མོ་མོ་ཧར་ཆེ་ཅི་ཅི་ར་གྱི་མ་རེད་ད། ཅི་གཅིག་ཚིག་ཟིན་འཇོག་རྒྱུ་རེད་ངས་འདི་ནང་། ཨོ་ལེ་ཨོ་ལེ། ངས་ཀི་ནག་མོ་ལས་བཏང་ན་འདི་ནང་ཧར་ཅི་ཅོ་ཅི་རེད་ཟིན་བཞག་འཇོག་ཁར་གོ་མོ་མོ། ཨོ་ལེ། ཡིན་ན་འདི་ད་ནག་མོ་ཧར་ཅི་མོ་མོ་དེ་ད་ཅི་ནར་ནར་ཡོད་ཀ། ཨོ་ལེ་ཨོ་ལེ། ཅི་ཏང་ཡོང་དྲག་ཏང་ས་མང་ཟིག་གི་ཏི་ལི་གོ་གི་མོ་ཤི་ཚོ་ནང་ནི་ཆུ་ཨོ་ལེ། ཏི་ཅང་མོ་ལི་གོ་ནི་རེད། ཨོ་ལེ། ངས་ཡང་ཏི་ཅང་ཙ་ཟིག་ཤི་ནི་མ་རེད། ལི་ན་འདི་ཅང་མོ་ལི་ནི་རེད། ཅི་ཏང་རི་ལ་མ་ཅང་མོ་ལི་ནི་རེད་འདི་རེད། འོན་ཀྱང་ད་ངས་འདི་ན་ཨ་ཅི་ཅི་ཁ་ཅིག་ཚིག་འཇོག་རྒྱུ་རེད། ཅི་འདྲ་ཟིག་ང་མོ་མོ་ད་གང་སོང་ལ་ད་ཆི་ཟིག་ཡིན་ཟེར་ན་ངས་འདི་མོ་མོ་སོང་དོ་སྣང་བྱ་ས་ཟིག་གི་གཉིས་སེམས་སུ་བྱ་དགོས། རེད། ད་བཤད་ཟེར་རྒྱུ་ར་ད་ཁྱབ་ད་བཤད་མི་དགོས་རྒྱུ་ཟིག་རེད། ད་གཙོ་བོ་ད་སོང་ད་ལས་ནང་གི་ཤ་རྡོག་རྡོག་ལས་མི་འདུག་རྒྱུ། རེད། སྔོ་ཚལ་དྲ་ད་ག་རེ་ཡིན་ན་མིན་ན་དུ་ནག་རྒྱ་དུ་ཆོག་དང་ཤ་ར་དུ་འཐོར་རེ་འདུག་རྒྱུ། རེད། འཐོར་ནི་ཙམ་མ་ཡིན་པ་ཁ་ནང་ལངས་དུས་ཚོད་ཚོ་ཉིན་མོ་ལས་ད་དུ་ནི། རེད། ཨོ་ད་གཙོ་བོ་གཅིག་ཏུ་དེ། རེད། ད་གཙོ་བོ་གཅིག་ཏུ་འདི་ཁྱོད་དེ་ཤོག་ད། འདི་གཞིས་ཆགས་ཀྱི་ཤ་ཡི་ཚོ་ཨ་ཟུ་འདི་འདི་ཅབ་དེ་དགའ་གི་མི་འདུག་བ། རེད། ད་ཆི་ཟེར་ན་ཉེ་ལ་ལ་བཟོ་མ་ཤེས། འདི་ཁ་གི་འོག་འདི་ད་ཤེས་རྡོག་རྡོག་བཟོ་འདུག་གོ་ཐུག་གོ་ཐུག་གོ་བཟོ་འདུག་གོ་བཟོ། རེད། ད་ས་ན་འདུག་གོ་ནི་མ། རེད། འདི་ལྟ་བུ་ནི་དེ་ས་ཉིད་ནས་ཡོད་ནི་མ། རེད། ད་འདི་ན་ཁོང་ཐིག་ཟེར་ནི། རེད། འདི་ན་ཚོང་ཡིག་ཚང་ཆུང་ཆུང་ཚོ། འདི་ཆི་ཟིག་རེད་ཟེར་ན་ཨ་ཆུ་ཆང་ཙག་ཙག་ལས། ཧ་ཡང་གི་ནང་གི་རླངས་པ་དེ་ཆུ་དྲོད་རླངས་དེ་ཆུ་གིས་སོང་དེ་ཚོ་དང་འདི། འདིའི་ནང་ཐར་མར་སོང་དེ་ཚོ་དང་དེ་ཁོ་བ་དེ་མར་འབབ་གོ་ནི་རེད། རེད། དེ་འབབ་གོ་ནི་ཁོ་གི་ཨ་ཟོ་མོ་མོ་སོང་ན་རླུང་བ་ཧྲ་སི་གོ་ནི་རྒྱུ་མཚན་དེ་དོན་ཡིན། ཨོ་རེད་རེད། ད་ཅིག་ནི་དེ་ནས་གཅིག་ད་དེ་རེད། ད་མོ་མོ་གི་ངི་མོ་མོ་ཁྱད་ཆོས་གཅིག་ཏུ་ཚེ་རེད་ན་ཨ་ཁུ་མོ་མོ་ནང་ཁང་འདུག་རེད། ལ་རོང་མོ་མོ་འདྲ་ཟིག་ལས་ཀྱི་ན་ཨ་ཁུ་འདི་འདི་མོ་གཅིག་གི་ད་འདི་མོ་ཟིག་གི་འདི་མོ་གཅིག་གི་སོང་ལ་རོང་མོ་མོ་གསུམ། འདི་གཅིག་གི་ཁ་ཏི་ནང་ན་ཡོད། རེད། དུ་ཚེ་ན་ཤབ་ན་ཙི་ག་ཟིག་འདྲ་ཡོད་མ་རེད། རེད། ཁུ་ཀ་འདི་ལས་ཡར་འཐེན་ནས་འདོང་འདོང་དང་མགོ་མེ་ཏོག་ལས་གོ་ནི་ར། རེད། ལ་རོང་གི་མོ་མོ་མེ་ཏོག་མ་ཟིག་ཡོད་གོ། རེད་རེད། ད་ངས་སོང་དེར་དུ་མོ། རང་གི་ནམ་རྒྱུན་གི་ཟ་རྒྱུ་འདི་མོ་འདི་ཡིན་ན་སོང་། ནང་ད་ཁང་རྒྱུ། ནང་འོག་གི་ཟ་རེ་ཡོད་ནི། རེད། ཨོ་ད་ལྟ་དེ་དེ་ནང་འདི་ནང་འདི་ཆུ་ནང་ན་ད་ནང་ན་ཤ་མང་ནི་རེད་ཡ། རེད། ད་ཤ་མང་ནི་ཤེས་ལྷག་པ་འདྲ་དེ་ཁྱེར་མེད་གི་མོ། ཡོད་མ་རེད། དེ་ནི་ཆུ་ཟིག་གོ་རྒྱུ་འདི་ད་འདི་མོ་མོ་གི་མགོ་འདི་ན་ད་འདིར་ཆུ་འདི་ནི། ཤེས་ཟིག་ཐུག་གོ་ཐུག་གོ་ཟིག་དེ་ཤོང་ཡོད་ཡོད་མ་རེད། ཤེས་ཤོང་ཡོད་མ་རེད། ཆུ་དང་ཆུ་ས་འདི་ད་ཚོ་དེ་ལ་ཤོང་ཡོད་མ་རེད། ཨོ་ད་དེ་ཡང་ད་དེ་ཡང་ངུ་རོགས་པ་ཟིག་ནི་རེད། ཁོ་མོ་མོ་ལུས་འདི་ན་ད་ཅིག་ཁོ་ཆུ་ཟིག་ཡ་ཟིག་ན་ངའི་ཨ་རོ། མོ་མོ་ལུས་ན་ངེད་ཀྱི་ནང་དུ་འདི་མོ་མོ་རི་ལ་མ་ཅང་མོ་འདི་མོ་ནི་མི་ཤེས་གོ་དཀར་བོ་སྐད་ཅིག་ན་ད་དུ་མ་ང་ཤེས་ཐོས་སོང་ཅིག་ཡོད་གི་ཅིག་དུ་ཟི་ནི་ང་ཉོག་དྲ་ཟི་འཇིན་དུ་ཤབ་གི་བ་རེད། ཁོ་ལ་དུ་དུ་ན་ད་ལ་ལ་འདི་འདི་མོ་སྐོར་སྐོར་ཟིག་དུ་མོ་ཟིག་ཐུག་གོ་ཐུག་གོ་ཟིག་ཡོད། ཨོ་རེད། ད་སོང་ད་ལ་གཞིས་ཆགས་ནང་གི་འཚར་ལོངས་བྱུང་དུས་ཤ་ཡི་ཆུ་ཤོང་ཟེར་ས་ཀྱང་མི་དགོས། རེད། ད་གི་ད་ད་གི་ཆུ་ཤ་ཁུ་ནོ་ཆུ་ཅི་མེད་གི་ལེ་གི་ནོ། ང་ཚོ་དེ་ནི་ང་ཙི་གི་ཙི་ཙི་མོ་མོ་ཟིག་ཨོ་རེད། ཨོ་ད་དེ་ཙི་ག་ཅང་པོ་ལེ་ལེ་གི་ཅང་པོ་ཉེ་ཆ་ནོ་བོ་ཀ་རེད། ད་ལས་གོ་ནི་རྒྱུ་མཚན་ཡང་དུ་ཤེས་དུ་རྡོག་རྡོག་མ་ཡོང་ཅིག་པུ་དུ་ར་འདུག་ད་འདི་ནོ་མོ་ཟིག་ན་ཁོ་ཤེས་རྡོག་རྡོག་ཁོ་ཡོང་ས་འཇོག་ནི་མ་རེད། ཤེས་རྡོག་རྡོག་བྱུང་ཡོད་ནི་མ་རེད། མེད་ཀ་དེ། ད་འདི་ཆེ་གི་ཆེ་གི་ཆེ་གི་འདི་ཁོང་ཚོས་འདི་སོང་ཅེ་ཆུང་བ་དང་འདི་མོ་ཟིག་དང་ཁོང་ཚོས་ཙི་ཡིས་ཁོ་ཟིག་ཡོད། རེད། ཨོ་དུ་ཞིག་རྩ་ལི་ཐི་ཀ་གི་མོ་ཏོག་ཏོག་ད་རྩ་ལི་གོ། ད་ཤེས་འདི་སོང་ད་ལས་ཆུ་འདི་སྐོར་སྐོར་ད་ཆུ་འདི་སྐོར་ནོ་ཤེས་ཁ། ད་ལ་རང་ཨ་ཁུ་ཆུ་བཤད་རྒྱུ་ནི་མོ་མོ་ལས་གཅིག་པུ་ཤེས་གོ་གི་སྤྱི་ཡོད་གི་ཤོང་དམ་ནས། རེད། སྤྱི་ཤོང་དམ་སྤྱི་གང་གང་རེད། ཨ་ལས་དོན་དུ་དམ་སྤྱི་གང་གང་རེད། སྤྱི་གང་གང་རེད། རེད། ཁ་ཏི་ཤོག་ནང་བཞིན་གོ་གི་ཆུ་མོ་ཧྲབ་ན། དེ་མོ་ཧྲབ་ན། ཆུ་མོ་ཅི་ཙམ་ཧྲབ་ན་དེ་ཙམ་ཧྲབ། ཨོ་ཅི་ཙམ་ཧྲབ་ཧྲབ་ན་དེ་ཙམ་ཧྲབ་ཟེར་གོ་ཀ་ད་ལྟ་ནང་གི་ཅོ་ཐག་ཧྲབ་གི་ཧྲབ་འོ། སྤྱི་དུ་སྤྱི་དུ་སོང་འོག་གི་རྡོག་རྡོག་ལ་འཇོག་གོ། རེད་རེད། དེ་གང་ཡིན་ཟེར་ན་ནང་ཁ་རྒྱང་གི་རྒྱང་གི་རྒྱང་གི་སོང་ད་ཚོ་སྤྱི་དུ་འཐེན་ནས་སོང་དེ་ཁྲ་སོང་མ་སོང་གོ་མོ། རེད་རེད། ཨོ་ལེ། ད་ཆོག་གི་ཆོག་གི་དུ་མ་ཡིན་ན་ཆོག་གི་ད་ཨ་ནི་གི་ཡ་མཚན་གི་ཆེ་སོང་ན་འོག་གི་ཤོང་ཆེ་རྒྱུ་མ་སོང་ན་མ་ར། ཡ་ཡ། ད་ཆེ་འདི་ཐར་ར་གོ། ཐར་ཧྲབ་གོ་ནི་ར། ཆེ་འདི་ཐར་ར་གོ། ཡ། ད་གང་ལྟར་ཀྱང་དེ་རིང་ནས་བཟུང་ད་མོ་མོ་ལུས་སུ་ཤེས་སོང་ཞིག་ཆི་མོ་ཡིན་མོ་མོ་ཚད་ལྡན་ཟིག་ལུས་དགོས་ན་ཞིམ་པོ་ལུས་དགོས་ན་ཚང་མ་ཤེས་སོང་། ད་ཡི་གཞུག་མ་ཡང་རང་གི་དེ་མོ་ལུས་ཐུབ་མི་ཐུབ་ད་ངས་ད་ཆི་ཟིག་གོ་ནོ་ད། སྐབས་ཐོག་གི་བསམ་བློ་གཏོང་རྒྱུ། ད་སྐབས་ཐོག་གི་བསམ་བློ་གཏོང་རྒྱུ་ན་ད་ང་ངར་གི་འཇོན་མི་འཇོན་ང་ངར་གི་དེ་ཐོག་ནུས་ཤུགས་འདྲ་བོ་ཧུད་ཐུབ་མི་ཐུབ་ཨ་ནི་ལེ་ལོ་དབང་དུ་འཇོན་མི་འཇོན་ད་དེ་མོ་མང་ཟ་རག་ལས་དོ་ཀ་ཡ་ཡ། ཡ་ཡ་ཡ། ཡིན་གོ། ཡིན། ཆོག་ཡ་མོ་མོ་ལུས། ད་རང་གིས་འཐུང་། མོ་མོ་རང་གིས་འཐུང་། ནང་འདི་རང་གི་ཐུགས་རོགས་བྱས་ནས་འཐུང་། ད་འདི་ར་ཁ་ནི་ད་གཉིས་ཀྱི་གང་ལྟར་ཀྱང་ད་ཁྱོད་ཞ་ཡི་གཉིས་ཀ་པ་ལ་ལུས་རྒྱུ་ར། ད་ཞ་ཡི་གཉིས་ཀ་ཁ་མོ་ཁ་པ་ལ་ལུས། རེད། ཤ་པ་ལ་ལུས། ཤ་པ་ལ་ལུས་དང་ཤ་པ་ལ་ཡང་སུ་ནང་གི་ནང་ཨ་ཡིག་ནང་ཧྲ་གོ་ནོ་ཅང་པོ། དེ་ན་སོང་དེ་ལ་འཕྲོད་བསྟེན་ན་མ་འདྲ་བ། རེད། ད་སོང་ཨ་ཆུ་འདི་ལས་ལས་དང་མོ་མོ་འགྲོ་ལས་ལས་དང་ད་ཁ་ཁ་ངའི་ཆུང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 ་བཞག་རེད། རེད། ངའི་ཆུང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 ་བཞག་རེད་ད། ད་ཁ་ཁ་ཡིན་གི་ཡིན་གི་ཚིག་ཅིག་དང་ནོ་ཀ་རེད། ད་ཞབས་ཞབས་ཏག་ཏག་གོ་སྣུམ་ཙི་ཙི་གོ་ཙི་གོ་ཙི་གོ་ན་ཐང་ར། རེད། ཨོ་གི་ཤི་སོང་ཨོ་གི་སྣུམ་གི་ན་ཧྲ་སང་མ་རེད། རེད། སྣུམ་གི་ན་ཧྲ་ཐང་ཙི་ཙི་ད་ཁ་ཁ་KFC་ར་ད་ཐང་དེ་ལས་རྒྱུ་ཐང་དེ་ལོག་སོང་ཨོ་ཀ་རེད། ད་སོང་མ་ར། ཨོ་ད་ཆེ། ད་ངའི་ཞ་ཡི་ཆོ་ལས་དང་ད་ཚོ་འདི་ཞ་ཡི་ཆོ་ངོ་མ་ལས་འདི་ཤ་པ་ལས་ཀྱང་སེ་ཐུག་རེད། ཞ་ཡི་འདི་ཚོ་ད་གཅིག་དགའ། ད་གང་ལྟར་ཀྱང་དཀར་དེ་ཆུ་བོ་དཀར་དེ་དེ་གཉིས་ཉང་ཆུ་ལུང་ལྟ་བུ། ཡེ་རྩེ་འབུམ་སྡེ། ཡེ་རྩེ་དང་འབུམ་སྡེ་གཉིས་ཀྱི་ད་གང་ལྟར་ཀྱང་མོ་མོ་དང་པ་ལ་ད་འོ་སུ་ནི་ར་ད་ཞེ་གི། ད་ངོ་མ་སེ་ཡོད་རུ་བོ། རེད། ད་བདུན་ཕྲག་གཅིག་གི་ནང་ཨོ་གི་ཞེ་གི་དངོས་གནས་དྲང་གནས་གི། ད་100%་ཐོག་གི་གཏན་འཁེལ་ན་ཤེས་ནི་མ་རེད་ར། ད་ཆར་ཅན་འགྲིམ་འགྲོ་རྒྱུན་ལྡན་འགྲིམ་འགྲོ་ན། བདུན་ཕྲག་གཅིག་གི་ནང་མོ་མོ་ཐེངས་མ་གསུམ། ད་གི་དགུན་ཁ་ར་གཏོང་ཡོད་ན་སོང་དེ་ལས་ད་ཕྱི་ཚོ་ཚག་གི་ནང་འཆམ་འཆམ་ཡོད་གི་ར་གཏོང་དེ་སོང་ས་མི་འཇུག་བ། མི་འཇུག་དེ་གནམ་གཤིས་ར་གཏོང་ར་ལས་གོ་གི། རེད། དེ་ད་ཚོ་མོ་མོ་ཐེངས་མ་བཞི་རེད། རེད། དེ་མོ་ལས་གོ་ནི་རེད། དེ་ད་ཐེངས་མ་གཅིག་ག་ཐེངས་མ་གཅིག་གམ་གཉིས་སོང་དེ་ལས་གཅིག་གི་མ་ས་ལ། རེད། རང་གི། ངས་དེ་བསམ་བློ་མང་ཆེ་ཞིག་དུ་སོང་དེ་ལས་རང་གི་རྩ་ནོར་ཡ། རེད། ཆི་ཀུན་གི་ནང་ད་དུང་དེ་ལས་ཆི་ཀུན་ཉེ་ནས་ད་སྤྱིར་བཏང་མྱིང་ཆི་ཀུན་མ་ས་ལ་དེ་སྤྱིར་བཏང་ཡོངས་གྲགས་སུ་བསྡད་གི་ཅིག་ཟེར་གོ་རྒྱུ་དེ་ཟ་མ་གི་མྱིང་དུ་ཡིན་ནོ་མ་གཏོགས་ད་ནང་གི་ལས་སྟངས་དེ་ར་ད་ནང་ཆི་ཆི་ཟིག་འཇོག་ན་ཆི་ཡི་ལས་ན་ད་ཁུར་གི་བཟོ་དུ་ན་ད་ཅིག་གི་ཉེ་གི་ཆེ་ཆུང་དེ་དེ་རིགས་དུ་ད་ཆི་གི་ཆི་གི་ཆི་ག་ཚ་ཟིག་རྒྱུ་རེད་རེད་དེ་ཅིག་གི། དེ་ཡིན་ན་རེད། དེ་ཁ་སང་ངས་སྦེལ་ཇམ་ནས་རྨ་ཆེན་འཇམ་དབྱངས་བཟང་གི་ཞི་མོ་གཉིས་ཀ་དེ་ངི་ཆི་ཀུན་མ་ས་ལ་ཅིག་ལས་ནི་ཡ། རེད། ད་ཁོ་གཉིས་གཅིག་དགའ་སོང་། ཁོ་གཉིས་གཅིག་དགའ་སོང་། ཁོ་གཉིས་ཆི་ཟེར་ན་ཧོར་གཙང་ཧོར་གཙང་ཆི་ཀུན་ལབ་དགོས་འདུག་ས། རེད། དེ་ཚ་བཤད་དོ་དགོས་ར་ཀེ་རུ་ཀེ། འདི་ཧོར་གཙང་ཆི་ཀུན་ལབ་དགོས་འདུག་འདི། འདི་འདྲ་ཁྱོན་ནས་ཟ་མྱོང་མེད་ཟེར་ད་བྲོ་བ་འདྲ་བོ་ག་ཡང་ཁོ་མ་འདྲ་བ་ཅིག་འདུག་ཟེར། རེད། དེ་ནོ་གི་ད་སོང་དེ་ལ་ངའི་མྱིང་ལ་ཧོར་གཙང་ཆོས་གོས་འདོགས་དགོས་ཟེར། རེད། ང་གཏོང་བཤད་སོང་ང་། ད་དེ་ཡང་བཤད་ཁྱོད་ཧོར་གཙང་ཆོས་གོས་འདོགས་དགོས་ནོ་ཞིག་དེ་གཉིས་ཀྱི་རྩ་ར་བཤད་དོ་གི་ད་ཡང་ད་དེང་སང་དྲ་ཐོག་ཟེར་ན་ཆོག་མྱི་ཁ་ཐོག་ཟེར་ན་ཅིག་རྣམ་པ་སྣ་ཚོགས་རེད། ད་ཅི་ཧོར་གཙང་བཤད་ཅང་ཡིན་ཅོ་ཅི་ཧོར་གཙང་འཇིགས་མེད་གི་ཞིག་བཤད་ན་ཆོས་གོས་མ་ཟ་ར་ཟིག་གི་ནོ་དེ་མོ་དམིགས་བསལ་གི་ཁྱད་པར་ཅན་ཟིག་ཕྱིར་ཀ་ཅིག་ལས་སུ་སོང་ནོ་ད་བཤད་གི་ཡོད་དེ་རེད། ད་འདི་གི་བཤད་ཆུང་ཧོར་གཙང་ཟིག་གི་ནོ་ཡང་ས་ཆ་ཟིག་གི་མྱིང་ར་རེད་ཟིག་ཆུང་འདི་ཅིག་ཧོར་གཙང་ཟིག་སྦྱར་བཏང་ན་མི་ཆོག་གི་ཟིག་ཡང་རྣམ་པ་སྣ་ཚོགས་བཤད་ཀྱི་རེད། དེ་ད་ཅང་གི་ཅིག་བཤད་ན་དགའ་གི། མི་འདིར་ཁེར་གི་ད་ཤི་ང་འདྲ་ཟིག་ན་དེ་རྒྱབ་སྐྱོར་ཡོད་གི་བཏང་འཇོག་ཆི་ཟིག་གཏོང་ན་ཧོར་གཙང་ཆོས་གོས་མ་ཟ་ལ་ཏོག་ཟིག་ཁེར་གི། ཧོར་གཙང་ཆོས་གོས་ཟིག་འདི་ནི་ཡང་ད་ཆུ་དེ་མོ་ཟིག་ནི་རེད་དེ། ཡང་ཧོར་གཙང་ན་ཤ་ཁ་མང་བོ་ཟ་རྒྱུ་མེད་ད། ཡང་ན་ཟ་རྒྱུ་བོ་སྲོལ་མེད་ད། ཡང་དེ་མོ་ར་ཟེར་སྲིད་གི་རེད་ད། དེ་རེད་ད། དེ་ཨ་ཆུ། Kentucky Fried Chicken ཟེར་རྒྱུ་འདི། ད་དེང་སང་KFC ཟེར་གོ་ནི་འདི་Kentucky Fried Chicken ཨ་རི་གི་མངའ་སྡེ་ཟིག་ག་Kentucky ཟེར་རྒྱུ་དེ་ནང་གི་ཨིན་ཇི་སྐད་དང་ཟིག་གི་དེ་འདི་ཤ་ཧྲག་ཅེས་སོང་དེ་ལམ་ལོང་བོ་སོང་ད་འཛམ་གླིང་ཁྱབ་སོང་དེ་མོ། དེ་ཡུ་རོ་པིན་གི་མྱི་མགོ་སེར་རོ་ཅན་པོ་འདི་Kentucky ཡོང་བའི་གནས་གཞི་ཆགས་གི་ལོ་བརྒྱ་ཕྲག་ཁ་ཤས་ཟིག་གི་གནས་གཞི་ཆགས་ནི་ཟ་གི་དེ་ཆི་ཀིན་ཟ་རྒྱུ་དར་སོང་ནི་ར་མ་གཏོགས་དེ་སྔོན་མ་འོ་ཁོ་དེ་ན་ཆི་ཀིན་ཡོད་རྒྱུ་མ་རེད། རེད། རེད། དེ་ས་གནས་གཅིག་ལ་ཆི་ཀིན་ཡོད་མེད་དེ་ད་ཁྱད་པར་ཡོད་ནི་མ་རེད་ད། རེད། ད་གཙོ་བོ་ཟ་མ་ཟེར་རྒྱུ་དེ་ང་དོ་སྣང་ཆི་ཟིག་བྱུང་སོང་ཟེར་ན། ངས་ཟ་མ་དེ་ཁོ་ཁི་རེ་བཞེངས་བཏང་ནི་མེད་དྲ་ར། ཨ་ཆུ་ད་གི་ཁུག་བུག་རེད། ཟ་མ་ལས་ཀྱི་ཁོ་ཁུག་བུག་གི་ཆོ་ངས་ཁུག་བུག་གི་ཁ་ཤས་ཟིག་གི་སྔོན་གླེང་གི་ནང་ར་ཅིག་ལྟ་མྱོང་ཡོད། རེད་རེད་རེད། སྔོན་གླེང་ནང་ལྟ་ཡོང་ན་ཁི་ཆོ་ཁ་གཅིག་གྲགས་འདྲ་བོ་དེ་ཆི་ཟིག་བཤད་གི་འདུག་ན། ཟ་མ་ལས་རྒྱུ་དེ་འོ་ཁོ་rule དང་regulation ཅིག་ཁྲིམས་དང་ལུགས་ཟེར་རྒྱུ་དེ་མོ་གཅིག་ལ་མེད་ཟེར། རེད། གཅིག་ལ་མེད་ཟེར། རེད། ཆི་ཟིག་ཟ་མ་སོང་སྣ་ཁ་ཆི་ཟིག་ནང་ཆི་ཟིག་ཟེར་མེད་འདྲ་ད་ཆི་ཟིག་དོག་རྒྱག་དགོས་ནས་འོ་ཁོ་སྣ་ཁ་ཆི་ཆེ་ལས་ལས་ནས་ཞིམ་སོང་དུས་ད་ཚོ་སོང་དེ་ལ་ཟ་མ་ལེགས་འགྲུབ་བྱུང་དང་ནི་ཡིན། རེད། དེ་མ་གཏོགས་འདི་འདི་ལས་ལས་དགོས་ནི་འདི་ལས་ཧན་གི་ཅིག་བྱས་ན་ཆོག་ནི་མ་རེད་ཟེར་རྒྱུ་དེ་མོ་ཟོ་ཁོ་ཁུ་ཁིང་གི་སིས་ཊམ་གི་ནང་ན། རེད། མེད། ཟ་མ་ལས་རྒྱུ་གོ་ཁོ་སྒྲིག་འཛུགས་གི་ནང་ན་དུང་བྱུང་མེད། རེད། དེ་གི་ད་ཨོ་ས་མེད་ད། ཨ་ཟུ་ཟ་མ་འདི་ཡིན་དང་འདི་ལས་དུས་ད་ཚོ་རྩ་དགོས་ཟེར་ནི་ཡ། དེ་ཏག་ཏག་བདེན་གི་ངས་བསམ་བློ་བཏང་གི་བཏང་གི། རྩ་ཡི་སོང་དེ་ལས་ད་ཚོད་འདི་འདི་མོ་ཟིག་ད་འདི་ནང་མ་ས་ལ་འདི་མོ་ཟིག་རྒྱག་འདི་ནང་འདི་མོ་ཟིག་གཏོང་གི་ན་ཆེ་ལ་འགྲོ་བསམ་ཡོད་ཀ། བསམ་ཚང་མ་ལ་ཡག་པོ་ཡོང་གི་འདུག་བ། རེད། བསམ་ཚང་མ་སོང་ད་དཔེ་དེ་ཏག་ཏག་ཆགས་འགྲོ་བ་ཅིག་རེད་རེད། ཨོ། ད་མ་འོངས་པ་ན་འདི་འདི་ན་ཡག་པོ་འདུག་རེད། ད་ཟ་མ་ལས་ནོ་མང་ཆེ་ཞིག་གི་ཧར་ཆེན་གཏོང་བ་ལས་ལས་ན་ཡིན་གྱི་རེད། དེ་ཡིན་གྱི་ད་ལྟ་མ་ན་རེད་དེ་ར་ཅིག་དེང་སང་ཁུ་ཁིན་བུ་ཁིན་ཅིག་ད་ཟ་མ་ལས་ཅི་བོ་སྟེར་འདྲ་དེ་ཞོག་ཅོ་ད་ཉན་དུ་ཅིག་ཟིག་ད་ལས་ལོ་དེ་ར་བསམ་བློ་གཏོང་ཆོག་མི་དགའ་ག་དེ་མོ་མོ་ཡང་ཅིག་ཁོང་ཚོ་མང་བོ་ཟིག་ཅིག་རླབས་ཆེན་གི་ཅིག་བྱ་བ་ལས་དགོས་ཟིག་ཅིག་སྤྱིར་བཏང་ཟ་མ་ལས་རྒྱུ་དེ་ར་འདི་མོ་འདི་ཅིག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 ་ག་ལྕགས་མོ་ཟིག་མཐོང་འདྲ་མི་འཇོག་ག་ད་རང་གི་ངོས་ནས་བཤད་ན་ད་བདེ་ཐང་དེ་ར་རང་གི་གཙོ་བོ་དེ་རང་གི་བདེ་ཐང་དེ་ར་ད་རང་གི་ཧོང་བོ་དེ་རང་ལས་ལྡོག་གི་མོ། ད་ཟ་མ་འདི་གཙོ་བོ་རེད་མོ། ད་མི་ཟིག་མཚོན་སོང་ན། དེ་ན་དེ་བསམ་བློ་མི་གཏོང་བ་ཅིག་གཞན་ད་ཅིག་ཆུང་ཆུང་ཟིག་བསམ་བློ་བཏང་། དེ་ནི་ད་ཕྱིར་ན་དེའི་ཞོག་བསམ་བློ་མ་གཏོང་བ་ད་དེ་གི་ད་གི་ད་ཅིག་ལ་ལ་ཡ་གི་ཟ་མ་ལས་རྒྱུ་ཁིར་ཀ་དགའ་ནོ་ཁིར་ཀ་དེ་དོ་སྣང་ནོ་སྟེགས་བྲིས་བཏང་ནོ་ད་དེ་དེའི་ལམ་ན་ནོ་ཡི་ད་ད་སུ་ཆེ་ལུགས་ན་ད་ལྟར་དུ་འཇོག་འཇོག་མ་གཏོགས། ད་མང་ཟིག་གི་དེ་ལུགས་ཡོང་ནི་མ་རེད། ད་ཅིག་དེ་ལབ་ཆེ་ཟིག་བྱ་བ་མིན་ཁ་ད་ཅིག་མིན་ཁ་འདྲ་ཟིག་དེ་ད་རུང་ཅིག་འོ་སོང་ན་ད་ཨ་ཡེ་ཆུ་ལས་རྒྱུ་ཡོང་ཁ་ཅིག་ཉི་ཐང་ཆོས་གི་ཁོ་ཁོ་ད་བསམ་བློ་ཡོད་ནོ་མིན་ད་ལས་ནོ་མིན་ནོ་ནི་རོ་དེ་བསམ་པ་སོང་ད་དེ་མོ་ཟིག་རེད་མོ། ད་མང་ཟིག་ན། དེ་ལ་ཡང་ཅིག་རྒྱ་རིན་པོ་ཆེ་ཚང་གི་ཅོ་ཅོ་ཨ་ཁུ་ཚང་གི་ཁོར་ཁོང་ཆེ་བ་ཅིག་དེ་ཁོང་རྒྱ་ལོ་དོན་གྲུབ་ཚང་ར། རེད། ཁོང་རྒྱ་ལོ་དོན་གྲུབ་ཚང་ང་ད་ཨ་ཁུ་འཇོག་རྒྱུ་ན་ད་ཟིག་ཅིག་སློབ་གྲྭ་འགྱོ་མཁན་སློབ་གྲྭ་མཐར་ཕྱིན་སོང་ནོ་ལས་ཀ་བཙལ་མཁན་རེད་འགྲོ། བོད་ནས་གསར་དུ་ཡོང་མཁན་རེད་འགྲོ། ད་དེ་མོ་དེ་ཅིག་མྱི་རྒན་པ་ཚོ་གི་ཡ་ར་ངོ་སྤྲོད་ཡོད་དེ་ཁོ་ཚང་ང་ད་འདི་བྱ་འདི་ཡིན། ད་ཡ་རབས་ཡིན་ནོ། སློབ་སྦྱོང་ཧྲ་ནོ། རྫུན་མི་བཤད་ནོ། རྐུ་མི་ཡིན་ནོ། ད་ཆ་ཅིག་དེ་མོ་དེ་བཤད་དགོས་པ། རེད། དེ་མོ་དེ་བཤད་དུས་ཚ་ཚོ་གོང་བུ་དེ་ཚང་མ་ཅིག་གསན་ནས་དེ་ནས་ཁ་ལག་བཟོ་ཤེས་གི་རེད་པས་ཟེར་དེ་དྲི་བ་དེ་ཡིན་ཚུལ་མིན་ཚུལ་དྲི་བ་དེ་གཏོང་གི་རེད་བསམ། རེད། ཁ་ལག་བཟོ་ཤེས་གི་རེད་ཟེར། ཁ་ལག་བཟོ་ཤེས་གི་མ་རེད་ཟེར་ན། ཨ་ཆོ་ག་རེ་ཡོད་རེད་ཟེར། རེད། མི་ཚེ་གང་ཚང་ལ་ཁ་ལག་ཟ་དགོས་རེད་བ། རེད། ཁ་ལག་བཟོ་ཤེས་ན་ཡག་པོ་འདུག་ཨ་ཟེར་ན་གོང་བུ་ཡིན་ཚུལ་མིན་ཚུལ་དྲི་བ་དེ་གཏོང་གི་རེད་བསམ། ཡོད་རེད། ད་ཨུ་ཟུ་ཨུ་ཟུ་ཐུ་ན་ཟ་མ་ལས་རྒྱུ་དེ་ཅིག་ཤོར་གི་ཅིག་དོན་ཆུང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 ་ལ་བརྩི་བ་པ། རེད་རེད། ཁོང་རྒྱ་ལོ་དོན་གྲུབ་ཚང་གི་དེ་ཁ་ལག་བཟོ་རྒྱུ་དེ་དེ་མོ་གི་གལ་ཆེན་པོ་དང་དེ་འདྲ་གི་ཐུགས་སྣང་གནང་གི་ཡོད་རེད་ཟེར། དེ་ངོ་མ་ནས་དེ་འདྲ་གོ་མྱོང་ཡོད་ཡ། རེད་རེད། དེ་སུ་ཡ་མཚན་དེ་ད་བསམ་བློ་བཏང་ན་དེ་གི་དེ་ཞིག་བསམ་བློ་སྟོབས་ཅན་གཏོང་རྒྱུ་གི་གི་གི་ད་ཁྱེད་རང་ཞིག་ཟ་མ་རྩ་ཏོག་ལི་ད་ད་ཆུ་ཞིག་མོ་མོ་ལི་ད་པ་ལ་ལི་ད་ད་ཨ་ཉིག་མོ་མོ་ཟ་རྒྱུ་རེད། ཉི་དང་ཞ་ཡི་ཉིག་གི་དེ་གང་ལྟར་ཀྱང་པ་ལ་ཟ་རྒྱུ་རེད། རེད་དེ་རང་། ད་ནི་ང་ནི་པ་ལ་ཧྲག་གི་ཤ་པ་ལ་ག་ལི་ག་ལི་ཧྲག་གི་ཡོད་རེད། ད་དམ་ཆོས་ད་ཞིག་གོ་གི་སི་ཐོག་འགྲོ་དུ་མོ་རེད། ད་འདི་ཤིན་ཏུ་ནས་སྣུམ་ཆུང་གོ། རེད། སང་ཅིག་ངར་བཏང་ནི་ཟ་ཐར་ད་ཅིག་སྣུམ། ད་འདི་སོང་དེ་རེད། དང་ཨང་གི་ཐོག་འཇོག་འཇོག་ན་ཨང་གི་ད་གཉིས་བཟུང་འདྲ་བོ། རེད། ཨོ་དེ་མོ་ཐོག་བཞག་ག་ལེ་ག་ལེ་ཚེ་གི་ད་ཅི་ན་ཆོག་དེ་ནས་དཔེ་ཆ་འཇོག་རྒྱུ་ན་ད་མོག་མོག་ད་འདྲ་བསྲེས་བཏང་ཡ། རེད། བསྲེས་ཚར་སོང་བས་ད་འདི་བག་ལེབ་འདི་མཚམས་མཚམས་ལྷག་སོང་ན་ད་ཟ་ཐར་བཟོ་བ། རེད། ཡང་བསྐྱར་ཁོང་གི་ནང་བཙོ་རིན་མེད་པ་དེ་མོ་དེ་ན་ད་ཤ་བག་ལེབ་ལས་གཏོང་པ། རེད། དེ་མོ་ཡིན་ན་སོང་དེ་ལས་ཆ་ཚང་ཚེ་དགོས་ནི་མ་རེད། རེད། ཕྱེད་ཀ་ཚེ་ཞིག་བླངས་བཏང་ཡ། རེད། དེ་ཡིན་ད་མིན་ད་སོང་དེ་ལས་ཁ་ཕྱེ་རྒྱག་རྒྱུ་དང་འདི་མོ་ཟིག་ད་དབུགས་མི་འཇོག་ནི་ཟིག་རེད། ཁ་ཕྱེ་རྒྱག་རྒྱུ་ནི་དེ་མོ་ཟིག་ནང་འཇོག་གོ། རེད། དེ་ནང་ཙག་གེ་བཞག་བཏང་ཚོ་ཚོ་ཉུང་ཉུང་པོ་ལོག་དེ། རེད། པབ་བཟུང་དེ། རེད། དེ་མ་གཏོགས་ཡང་ཕྱི་ཚོ་དེ་ལས་བཞག་བཏང་ཚོ་ཅུང་འཇོག་རེད། ད་ཤི། དེ་གི་ད་ཁུ་ཁ་ཕྱེད་ཀ་ཚེ་དུས་ད་ཚོ་ད་ནང་ཁ་ཤ་ཡི་ཟོ་དེ་རང་གི་ས་འདི་ད་ཚོ་ད་ཕྱི་ར་ཀ་ནང་ཤི་དེ་ཚོ་བཞག་བཏང་ད་ཚོ་ད་ཁུ་ཁ་ཤོར་གི་ཚེ་ཚེ་འཇོག་རེད། ཁོ་ཆ་ཚང་ཚེ་དགོས་ནི་མ་ རེད། རེད། ཁ་ཐོད་ས་མི་གོ་བ། རེད། ད་འདིར་དེ་རིང་བསྐྱར་དུ་དེ་ནས་འདི་པ་ལ་ཡིན་ད་ང་གཉིས་ཀྱི་རྩིས་ཅང་མ་རེད་གོ། མྱི་དང་གི་ལས་ནི་རེད། མྱི་དང་གི་ཚང་མ་ལས་རྒྱུ་རེད། དེ་ངས་རང་འདི་ན་རང་ཤེས་ཁུར་བ་ད་ནོ་རེད། ད་གང་ལྟར་ཀྱང་དེ་རིང་འུ་ཧོར་ཚང་འཇིགས་མེད་ཀྱི་པ་ལ་ཟ་རྒྱུ་རེད། མོག་མོག་ཟ་རྒྱུ་རེད། ང་ཆུ་བཞག་ཡི་ཆུ་ཨ། ད་ཡ་མ་གོ་ར་ད་ག་ལེ་ག་ལེ་རེད་ད། རེད། ཆུ་གཅིག་བཤད་རྒྱུ་ཟིག་ལ། ཆུ་ལོ་ལོན་ཆུ། དང་བར་གི་གཅིག་བྱ་དགོས་ཟེར་རྒྱུ་དེ་མོ་བཤད་རྒྱུ་ལ། རེད། དང་བར་གི་ད། དང་བར་གི་ཉེ་ཆུང་གི་ཞིག་རེད། ཡང་ཧ་ཅང་ཐུ་ཐུ་རེད། ད་འདིར་ཀེར་རྒྱ། ད་ཉི་དང་གི་མོག་མོག་ཡིན་ནོ་འདིར། ད་གཅིག་ཞིག་གི། ད་ཟ་རྒྱུ་རེད་ཟེར་ཡིན་དོན་འདིར། དུ་ད་ཡག་ཅི། མོག་མོག་ལས་སུ་ནི་ང་གཉིས་ཀྱི་ང་ན་ང་གཉིས་ཀྱི་མ་རོ་ཉི་དང་གི་ཤ་ཞོག་ན་ཤེ་ཆེ་ཡི་རྫི་དགོ་ན་དེ་ནི་མོག་མོག་ཆེ་ཡི་ལས་ན། འོ་དེ་ཚང་མ་བཤད་ཚར་དུས་ད་མོག་མོག་ཁུར་ཀ་ལས་བཏང་ནི་ཐོན་ནོ་འདི་མོ་ཟིག་རེད་ད། ག་རེ་ཡིན་ན་མིན་ན། ཨོ་ལེ་ད་དེ་འོ་ཀི་ད་སོ་སོ་ཚོད་ལྟ་ཡི་རྒྱུ་རེད། ཨོ་ལེ། དབུས་གཙང་གི་ཚིག་ཅིག་ཡོད་རེད། ག་རེ་ཡིན་ན་མིན་ན་ཨ་ལེ་ཅིག་ཅིག་ཅིག་སྔ་དྲོའི་རིང་ལ་ནི་ཅིག་བྱས་ན་མ་རེད་པས། དེ་ད་སྐད་ཆ་སོང་ནི་རེད། རེད། ག་རེ་ཡིན་ན་མིན་ན་ཨ་ལེ། ཨ་ཕ་ཡི་སོ་སེ་ཧྲ། ཨ་ཤོམ་གོ། ཨོ་ང་དེ་ང་། འདི་རེད་ད་འཇིགས་མེད་ཀྱི་མོག་མོག་དེ་རང་མོག་མོག་འདི་པ་ལ་ངས་བཞག་ཡི་ཆོ་འདི་རེད། ངས་ནག་མོ་ཟ་གོ་ནི་རེད་འདི་ཆུ། ཨེ་ཞིམ་གི་འདི་དང་ཆོ། ཞིམ་གི། ཨོ་ཞིམ་གི་འདི་ནི། ཞིམ་གི་ཁར་ཚང་ཆུ་མོག་མོག་སུ་སང་འགྲིག་ཨོ་རེད་ཞིམ་གི་འགྲིག་འདུག་ད་འཇིགས་མེད་ཀྱི་མོག་མོག་སྐད་སྒྲ་འཇམ་པོ། 这里拍，这个好看。 ཨ་ནི་པ་ལ་སྐད་སྒྲ་འཇམ་པོ་དེ།